བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་བདེ་པོ་ཡོད་ཤག་ཟེར་ཡོད། ཨ་ནི་མི་ཚང་མ་གིས་ང་ལ་ཡ་ཁྱོད་ཀྱི་ཅེ་ནལ་ལ་ཁྱོད་welcome back to my channel ཡིན་དེ་གས་ཀུཆ་ལབ་ཡི་མི་འདུག་ཟེར་ཡ། ཨ་ནི་ད་རིང་ང་འགོ་ནས་ལབ་ཡ་བྱས། Welcome back to my YouTube channel Rupesh Tibet Kumar གི་ཡུ་ཊུབ་ཅེ་ནལ་ལ་ཁྱེད་ཚོ་ཚང་མ་ཕེབས་པ་དང་ང་ལ་བརྩེ་བ་སྤྲོད་དང་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་རིང་ང་དེ་བོད་པ་གཅིག་ནང་ལ་ཡང་ང་རང་གཅིག་སྙིང་གི་བརྩེ་བའི་ངའི་གྲོགས་མོ་ནང་སླེབས་ཏེ་ཡ། ཨ་ནི་ད་རིང་ང་ཚོ་ཡ་སི་པའི་སི་རན་ཁ་ཚ་བོ་ཅེ་ལེན་ཇི་ལབ་ཡ་ད་ཡ། ཁ་ཚ་བོ་ག་ལ་སི་པའི་སི་ཁ་ཚ་བོ་ག་ཅིག་ཅེ་ལེན་ཇི་དེ་བྱེད་ག་ལོས་རེད། ཊེན་ཌིང་ལ་རེད་ད་ཡ། མི་མང་མང་ཆེ་གི་ཡུ་ཊུབ་ནང་ལ་སི་པའི་སི་ག་དུས་བྱེད་ཡིན་ལབ་ནས་ད་ཁོང་ཚང་མ་ལ་ཁ་ཚ་ཆོད་ཡིན་ས་རེད་ཡ། ད་ང་སི་པའི་སི་ད་ཕའི་ནལ་ལི་ང་སི་པའི་སི་ར་མེན་ཅེ་ལེན་ཇི་བྱེད་ག་ལོས་ཡ། ད་རིང་གནམ་གཤིས་པའི་ད་ས་གནམ་གཤིས་པའི་གྲང་མོ་འདུག་ར། And spicy ramen challenge challenge and the beautiful house, देखो देखो कितना अच्छा घर है। They meet one candidate spicy ramen ག་ཅི་one candidate. ཨ་ནི་མོ་རང་མཚན་ལ་ཧ་རེ། མོ། བསྟན་འཛིན་དཔལ་མོ། བསྟན་འཛིན་དཔལ་མོ། ཨ་ནི་མོ་རང་གི་ཡུ་ཊུབ་ཅེ་ནལ་ག་རེ། སེམ་པཱལ། སེམ་ཨེན་པཱལ། མི་ཚང་མ་ཡ་སེམ་དང་པཱལ་ལ་ཕོ་ལོ་བྱེད་རོགས་གནང་ཡ། ཁྱོ་ག་སྐྱེ་དམན་གཉིས་ཡ་ཅིག་ཇར་ནི་འདི་སྟོན་ག་རེད། ང་ད་སི་པེ་ཤ་ལི་ལྟ་ཡོད་ཁ་ཅིག་ལ་ན་ཁྱེད་ཚང་མ་བོད་པ་ཡམ་ཆང་ས་རྒྱག་བོད་པ་ཡམ་ཆང་ས་རྒྱག་ན་ཡང་བོད་པ་ཅིག་འདི་ལྟ་བ་ར་ཡུ་ཊུབ་འདི་ལྟ་བ་ར་འོན་ཆེ་ནས་ཡ། ད་བོད་པ་ཡམ་དུ་རྒྱག་ཡིན་རྒྱག་ཡམ་དུ་རྒྱག་ཡིན་འོན་འདི་ད་ཁྱེད་ཚང་མ་ལ་སར་པ་རའི་ཛི་བྱས། And meet one དེ། Another candidate. Yes. བསྟན་འཛིན་ནོར་སྒྲོན་ལགས། ནོར་སྒྲོན་ལགས་कुछ बोलो। क्या बोलूं? Spicy ramen challenge कैसा होने वाला है आज? I don't know, I have no idea. पर मैं बहुत बड़ी फैन हूँ रुपेश का। Thank you, thank you. དེ་ང་ཚོ་ཡ་ད་ལྟ་སི་པའི་སི་ར་མེན་ཅེ་ལེན་ཇི་བྱེད་དུས་ཡ་རང་ཁྱིམ་ཚང་མ་ལ་ཡ་ད་ཁྱིམ་ཚང་མ་ང་ལ་ཁ་ཚ་བཅོ་ཡ་ཡིན་ཟེར་ཡ། ད་ང་ཧ་གོ་སོང་། དེ་ནང་ཡོད་ཀྱི་མྱོང་འདུག་ཡ། ནང་ང་ཅིག་སྦྱིན་བདག་ནི་བརླག་ས་ཞིག་ཡ། ད་ནང་ང་ཚོ་རྐུ་མ་གས་ནི་ཡ་དེ་དེ་དེ། ནང་ང་ཅིག་སྦྱིན་བདག་དེ་ཡ་ནི་ང་རང་ལ་དགའ་བོ་ཞིག་ཡོད་རེད་ལ་ཟེར་ཡ། ང་ལ་ཅ་པལ་ཡ་ཡང་ཅིག་དང་རུ་པེཤ་ལ་ནི་ནང་ལ་སླེབས་དུས་ཙམ་ཡ་ཅ་པལ་ཡིན་དེ་བཞག་ཤག་ཡ། མོའི་ཅ་པལ་དང་ང་ཆུ་དུ་ལ་ཌུ་ཡིན་ཡ་ཡང་ཅིག་བཞག་ཤག་ཡ། ཨ་ནི་མོ་རང་མཚན་ལ་ག་རེ། བསྟན་འཛིན་མཁས་བཅུ་ལགས། ཨ་ནི་མོ་རང་མཚན་ལ་བསྟན་འཛིན་མཁས་བཅུ་རེད། མཁས་བཅུ་ལགས་ནི་བརྩེ་བ་སྤྲོད་དེར་ཐུགས་རྗེ་གནང་། མོ་རང་ད་ལྟ་དེ་བཞུགས་མི་འདུག་ལ་ག་འགྲོ་ན་ཧ་མ་སོང་། ཨ་ནི་ང་ཚོ་མགྱོགས་པོ་མགྱོགས་པོ་དེ་spicy ramen is on the way. ཨ་ནི་ང་ཚོ་ག་འདྲ་ག་འདྲ་བཟོས་རེད་འདུག་ཨ་ནི་ག་འདྲ་བྱེད་ཁྱོད་ཚང་མ་སྟོན་འོ་ལོ། पामो ला, कौन जीतने वाला है आज? आज तो तुम ही जीतोगे। हाँ। तुम ही, तुम। ནོར་སྒྲོན་ལགས, कौन जीतेगा आज? मैं। पर मैं अपना सब कुछ दांव में लगा दूंगा, ले जा। हाँ। དེ་spicy ramen རེད་ཤག་ད་རིང་། ཨོ་རུ་པེཤ་ཁྱེད་བཙོང་བཙོང་བཙོང་། དེ་ཁྱེད་བཙོང་ལ་ལྟ་ད་བཙོང་ལ་ཀི་ལོ་ཡ་ད་དེ་སྦྱིན་བདག་ང་ལ་བཙོང་ཉོས་རུ་པེཤ་བཙོང་མང་པོ་ཟ་ཡི་རེད་བསམ་ནས་ཡ། བཙོང་ག་ལོ་ཉོས་འདུག་ད་ཡ། དེ་ Spicy ramen ན་ཐེངས་དང་པོ་བཙོང་ལོས་ཐོབ་ཡ། རུ་པེཤ་ག་ཅི་གཅིག་པུ་ན། Yes. ངས་ཅི་དེ་ན་བཙོང་ཅེ་ལེན་ཇི། བཙོང་ཅེ་ལེན་ཇི་versus བཙོང་versus spicy ramen challenge. ང་ཚོ་བོད་པ་མང་ཆེ་ལ་བོད་རྒྱ་གར་མང་ཆེ་ལ་བོད་པ་དེ་ཚོ་བཙོང་བཙོང་ལས་ད་གང་ཞིག་ག་ཅིན་ལས་ཡིན། ང་ནི་བཙོང་ཁྲིད་འགྲོ་མེད་ད་བཙོང་དྲི་མ་འགྲོ་མེད་ད། འོ་མ་ད་ཨའིས་ཀྲིམ་ཨའིས་ཨ་ནི་དེ། ཁ་ཆུ་ལགས་ཀྱིས་པི་ལན་ཊིང་ཡག་པོ་དཔེ་བྱེད་ད་དེ། ཨ་ནི་དེ། བུ་མོ་མཛེས་མ་ལགས་གཉིས། Making spicy ramen. ཨ་ནི་དེ་ང་ཏིས་འཕྲོད་བསྟེན་ཡག་པོ་དགོས་ར་འོན་ཆེན་དེ། ཁུ་ཁུམ་བར་དེ། ས་ལེཌ་དེ། ས་ལེཌ་བཟོས་རེད་ཤི་མོ། བཟོས་ཚར་ཡི་ད་ང་འདི་མ་ཤིང་མེད་ཟ་ར། ཨིན་མོང་ཟ་ཐུབ་ན། Please, Rupesh, ཁྱོད་ཟ་ཐུབ་མི་ལ་ནན་སུ་ཟ་ཐུབ་མི། ཨ་ནི་དེ་spicy ramen is on the way. དེ། ཨ་ལེ་འདི་ཡ་འདི་ཡང་འདི་བྱས་མ་ད། ད་རེད། འདི་ང་ཚོ་ཡ་ར་ཨོ་ཌི་ཡེན་སི་གི་འདི་ལ་ཁ་བས་ར། ཨ་ལེ། So to be very, very fair. ཨ་ལེ་ཨིན་འདྲ་ཡོད་རེད། ཨོ་གཞན་པ་ཡང་ཟུར་ལ་ཆ་འགྲོ་ལུ་ཡིན། ཁོང་ཚོ་རྫུན་མ་རེད་བསམ་གི་ར་ཨ་ལེ་ཨོ་འདི། ཟུར་ལ་བསྡད། ཟུར་ག་འདི་བསྡད། ང་ཟུར་ཕི་གི་བསྡད། So देखो, spicy ramen འདི་ག་ལ་གང་འཚམ་རེ་ཌི་རེད་ཤག་ཡ། ད་ང་ཚོ་ཁྱོད་ཚང་མ་ཡང་སི་པའི་སི་རེད། གནམ་གཤིས་ཡོད་གྲང་མོ་གནམ་གཤིས་འདི་གི་ལ་སི་པའི་སི་ར་མེན་ར་ན་ད་ཡ་རང་བཞིན་མི་ཡ་ཚ་བོ་འགྲོ་ས་རེད་ཡ། གཟུགས་པོ་ཚ་བོ་ཆགས་ས་རེད་ཡ། དྲང་མོ་བཤད་ན་ཡ། एक तो पहले ही मैं इतना हॉट हूँ, ऊपर से स्पाइसी रेमन འདི་ཆགས་ན་ད་དེ་ལས་ཧོཊ་ཚ་རུ་ཆགས། རྫུན་མ་ལས་རྫུན་མ་ལས་ནས། ཨ་འདི་ཁ་ལག་གང་ཚོ་དེ་ལྟ་ད་གང་འདྲ་ཞིམ་འདུག་ཟེར་ཤི་ད་ད། སི་པའི་སི་ར་མེན་པི་ལེཊ་གསུམ། ཤ། འོ་མ། ཨའི་སི་ཀྲིམ། ཨ་ནི་ཚ་ལུ་མ། And this is for the decoration. ཡང་ལོ་མ་ཡིན་འདི་སྐྱེས་ན་ལོ་མ་ཡིན་ཚེ་ང་ཚོ་ཨེ་ནར་ཇི་སྤྲད་འདུག་ཨ་ནི་ད་ང་ཚོ་མགྱོགས་པོ་ཡོད་སི་པའི་སི་ར་མེན་བྱས་ན་ཁྱོད་ཚོ་བི་སི་པའི་སི་དྲང་མོ་བཤད་ན་ཡ་ཅེ་ལེན་ཇི་འདི་ཏིས་རྙིང་པ་རེད་ནས་གྱོད་མ་ར། ང་ཚོ་ Old is gold. Old is gold ལས་དང་འདི་ཨ་ནི། You know that? རྙིང་པ་གསེར་ལས། Old is gold ལས། རུ་པེ་ཤི་གཅིག་པུ་ཅིག་ལ་ཀོ་ཙེ་ཡོད་ད། ཨ་མ་ང་ལ་ཀོ་ཙེ་ཡོད་ལས། ང་ཁོ་དྲང་པོ་བཤད་ན་ཡ་ཅེ་ལེན་ཇི་འདི་ད་ང་ཐོབ་ས་རེད་ཡ། ང་ཁ་ཅེ་ལེན་ཇི་འདི་ཤོར་ར་དགའ་བོ་མེད་ད་ཡ་ཐོབ་ས་རེད་ད་ཡ་ཅེ་ལེན་ཇི་འདི་ལ། ཡིན་ནའི་ཡ་ཀོ་ཙེ་གི་ང་ཟ་ཐུབ་མེད། ཁ་ཅིག་ལ་ན་ང་ཚོ་ནང་ཀོ་ཙེ་ཟ་བ་མ་རེད། ཡིན་ན་ཀོ་ཙེ་གི་ཞེ་དྲག་ཡག་པོ་ཟ་ཐུབ་མེད། ཡིན་ནའི་ཁྱོད་མ་ང་ཀོ་ཙེ་ཚབ་ལ་འདི་ཟ་ཡ་ཆ། ལག་པ་ཟ་ཡ་ཆ། ཨ་ནི་ཞེ་མེད་ན་འདི་ཡུས་བྱིན་འགྲིག་པའི་འཇོག་གོ་དེ། འདི་ཀང་ཏྲ་ཡུས་བྱེད་རྒྱ་ལ་ཡི་ད་ཀང་ཏྲ་ཡུས་བྱེད་བྱེད་ཨ་འདི། མོ་ད་ནང་ནས་ཝོམ་ཨབ་བྱེད་དེ་བཞག་ཟ་ལ་ཡ། ཨིན་ཇི་ཐོག་ནས་ག་ལ་ཡོད་ན་གང་། ཨིན་ཇི་ཐོག་ནས་ག་ལ་ཡོད་ན། Spoon, spoon with ཀང་ཏྲ། Half spoon. སྟོན་ན། Half spoon, half spoon, half spoon. ཁྱེད་མ་བཏང་ཚོ་གི་བུ་ཡོད་པ་འདི་བྱས་ཤེས་ད་སུ་ཐོབ་དེ། འོ་མ། ཨ་མ་ང་འདི་ཏེས་ཏེ་ད་ཡང་ཅི་བཏང་རེད། མི་ག་རེ། མི་སོ་ལ་ལ་དོ་ལ་མི་སོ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 ་རེ། ཨ་ལེ་ལེ་ས་ད་ད་མ་རེད་ཝེ། ད་ད་སི་ཊར་ཊི་བྱེད་ཀྱི་རེད་ཝེ། དང་པོ་ང་ཚོས་ར། ང་ཚོས་ཀྱི་ཨོ་ཌི་ཡེན་སི་ཚང་མ་ལ་ནི། ད་ང་ལ་མི་ལབ་ད་ང་ཐ་མ་དང་པོ་ཡིན། ཨ་ནི་འདི་དང་པོ་འདི་ལུ་དང་ཨ་ད་ཅི་ར། དང་པོ་འདི་ལུ་ཡ་དེ། ཨོ་ཤེ་དང་པོ་འདི་ལུ་ཡ་མ་འདི་ཁོ་ཚང་ཚང་འདི་ལུ་མ་རེད། མ་རེད་མ་རེད་རེད་དེ་དང་མ་རེད་དང་པོ་འདི་ལུ་ས་དེ། མ་རེད་དངོས་གནས་དང་པོ་ག་ནག་པོ་ང་ནི་ཤོར་ཡ་དགའ་བོ་མེད་ར། ང་ས་ཡིན་ཡོད་ཡ་ང་ནི་ཤོར་ཡ་དགའ་བོ་མེད་ར། འདི་འདི་འདི་འོ་མ་ཤེ། ཞེ་ནང་ས་ཅུ། ང་ནི་ཤོར་ཡ་དགའ་བོ་མེད་ར། འདི་ལུ་ཡ་ད་མཉམ་དུ། ད་འོ་ད་དེ་དང་པོ་སྟོན་འོ་ར་ག་ལ་ན་ང་ཚོས་ཀྱི་ཅི་ཊིང་བྱེད་ཀྱི་མེད་ད་ད་ང་ཚོས་ར། འདི་མ་ས་ལ་འདི་གང་ཙ་ལུ་ཡ་ད། དེ་ཚང་མ་ལུ་ཡ་ད་རེད། No cheating. འདིར་ད་ཌབལ་སི་པའི་སི་འདི་མ་རེད། 2X. 2X དེ། 2X. ང་འདི་ཟས་མེད་ད་ལ་ཟས་ང་འདི་ཟས། འདི་ཟས། No, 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 cheating, cheating, cheating. ད་འདི་ཁ་འདི་ར་ནི་ཤི་ནི། ད་རུ་པེ་ཤི་ཨ་མ། ཤི་འདུག་ང་ནི་ཤི་ཤི་འདུག་ངས་ཟ་ཉི་ཡ་ཁྱོད་ངས་ཟ་ཉི་ཡ་རུ་པེ། ན་ཀི་ཟ་ཉི་མེད། ང་ཡ་ཟ་ཉི་ད་ཡོད་ད་ཡིན་ཡ་ཡ་དང་པོ་ར་འདི་གང་ཙ་ལུ་འདི་ཅི་ཟ་ཉི་ཡ། ང་ད་སུའི་ཟ་ཡི་བ་རེད། ཇ་སོ་རེ་ག་རེ་ཡོད་ན་ཧ་བ་ཇ་སོ་རེ་ག་རེ། སུ་ར་ཨ་ལ་ཇ་ཤ་རེད་ཇ་ཤ་མགྱོགས་མགྱོགས་ཇ་ཤ་ཟ་རེད། སུ་ཉན་ཚ་ན་སུ་ཉན་ཚ་ན་ཡ་ཇ་སོ་རེ་ཇ་གེ་ཇ་སོ་རེ་འདི་ཡོད་ས་ཇ་སོ་རེ་པྲའིཛ། ཇ་ཤ and then ད་འདི་སུ་ད་མ། ཀྲུག་ཀྲུག་ད་མ་འདི་གང་ཟག་ལོས་མེད་ཁྱོད་ཚོ་གི། ཨོ་ལོས་འདི་ངས་གཙང་མ་གཙང་ཡིན་འདི། ང་ལ་ལ་འདི་འདི། ནོར་འཁྲུལ་ཡང་འདི་གཙང་མ་དང་། འདི། ད་འདི་གང་ཟག་ཙི་ནི་བར་ཐིག་འདི། ཐིག་མ་ལས་ལས་ད། ཡིན་ཚང་མ་ཡ། Good student. ལབ་ད་ནི་good student རེད་འགྲོ་པའི་ཤག་ཡ་ཚང་མ་བྱེད་ཡིན་འདི་རེད་ད། ཟ་དུས་ཙམ་སི་ཊར་འདི་ལ་ཡ་ད་སི་ཊར་ལ་ཡ་ད་དང་པོ་ཡིན། ཨོ་དང་པོ་ཏོག་ཙམ་ཡང་ན། ང་ད་ཁ་ད་ད་ཁ་ཆུ། ང་ད་ཁ་ཆུ། ཀྱེ་ཡོད་ཅོག་ཐོག Spicy, spicy ramen with hot girls. ཉ་ཉ་ད། ཏིས་ཅིག་ཀོན་ཏི་ད། ཚང་མ་ལ་ཏིས་ ཨོས་ཨོས། ང་ད་ངུ་ཡ་མང་ཤོས་ཡོད་ནི། Spicy ramen with ང་ངུ་ཡ་འདུག་ཉ་ཉ། ཁར་ངུ་ཁ་ལ་ཟ་ཡ་ལ་ཁར་ངུ་དྲག་པོ་ཞིག་ནི། ཀྱེ་ལ་ཨོ་སུའི་ཆང་ལ་ཏུ་ད་ཡ་ད་འཁོར་ལོ། སི་པའི་སི་ར་མེན་ཟ་ནི་ངུ་ངེས་འདི་སུ་ཡོད་དང་པོ་ཞིག་ཡོད་ད་རེད། ཡོད་ང་ཅི་ད། ཏའོ་ད། འོ་ཞེས་ནས་ཟ་ཅི་ད་ང་ཡིན་པ་ད་འདི་ཉར་ནས་བཞག་ཏའོ། འདི་ཉར་ནས་བཞག་བྱ། དང་པོ་ཞིག་ཁ་ཚ་ཡ་བར་ཡོད་མ་ཁ་ཞིག་ལ་ད་एक साइड दूध है, एक साइड ice cream མ་ད་འོ། ཟ་ཚ་ན་མ་ཞིག་བཏུང་ཡ་ཡོད་མ་ད་ཟ་ཡི་ཟ་ཡི་བཏུང་ཡ་ཡོད་མ་ད། འོ་དེ། ཡ། ཨ་མ་དུས་ད་ནི་ང་ལ་མང་ཤོས་དེ་འདུག་ཨེ། No, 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 no. དེ། No say that. དེ་ང་ལ་མང་ཤོས་ཡོད་མ་རེད། ང་ལ་མང་ཤོས་རེད་འདུག་ད་ཡ་ང་ལ་ངས་མང་ཤོས་ད། It is government box. ད་ཀྲུ་ཀྲུ་བཏང་ཚད་མི་ཚང་མ། ད་ག་ཚོད་ལོ། ཞིག་ནི། ད་ལ་ཡར་ད། འགྲིག་ས་ཚང་མ། འགྲིག་ས། Yes. ང་ཡེ་ཞིག་དོ་མ་བྱེད། ངུ་ནོ་འོ་ཚིག་ང་། ལ་ད། Okay, one, two, three, go. ཁ་ཚོར་འགྲོ་མི་འདུག་ཝེ། ད་ལྟ་ཧ་གོ་མ། ང་ནི་ཤོ་རེ་དགའ་བོ་མེད་ལ་དྲང་པོ་བཤད་ན་ཡང་། མང་ཤོས་བླུགས་འདུག་ད་ཡང་གང་མི་འདུག་ང་ཚོ་སོ་རྒྱག་མི་འདུག་ད་ཡང་འདུག་ད། ये क्या है? मिर्ची का चैलेंज, कोई चैलेंज है? चैलेंज ཆེན་པོ་ནི་སྒོར་དེ་རྡོ་རེ་མ་ཆོ་མེད་འགྲོ་དང་། Oh, yeah. Oh my God. བོད་པའི་སྤྱང་པོའི་དབུ་སྐོར་མ་སྤངས་ཟེར་ན། དང་པོ་ཡ་བོད་པ་དེ་ཚོའི་འདི་རུ་བྱེད་ཡོད་མཐོང་ཟེར་ཏིས་གད་མོ་ལངས་ག་ཅིག་ལངས། ཅེ་ལེན་ཇི་ལབ་ན་ཡ་ཏིས། རི་མཐོ་མཐོ་ནས་མར་རེ་འགྲོ་དང་། ཨ་ནི་མོ་ཊ་དེ་མོ་ཊ་སྒོ་ཅུ་ལོ་ནས་བཏང་ཡ་འགྲོ་དང་། དང་པོ་བྱས་ན་ང་རང་རང་མང་ཤོས། Oh my God. ཁོ་ཆེ་ལ་ལ་ཅིག་ཡོད་ས་ནི། Oh my God, Rupesh. ང་ནི་ཤོ་རེ་དགའ་བོ་མེད་དྲང་པོ་ལ་ཡང་། སྟོན་ན་རུ་པེ་ལས་སྟོན་ནོ་ན། གར་ཡིན་ཤིག་ག་འོས་ནོ་ན་ང་ཡོང་ད། Oh my God. ཨ་ཁོ་ཚོང་རོགས་ཤིག་And I am done. He is not a human being. There. With zero མིག་ཆུ། གར་གི་རེད་རེད་ཡ། Oh my God. ད་ང་ཐོབ་ས་ཞིག་ཡ་དེ། As you can see. གདོང་པ་གདོང་ཡ་ང་འདས། ཨ་ཉོ་མོ་ར་རེད་ཤག་ད་ང་མགྱོགས་པོ་ཡོད་པོ། ཨ་འདི་ང་འོ་མ་བཏུང་ཡ་རེད་ཤག Once a winner, always a winner ལ་ཤ་ཡ། འོ་ནི་རེད། ཁོ་གི་ཁོ་ལ་མང་ཤོས་ལུས་རེད། ཁོ་ལ་མང་ཤོས་ལུས། ང་ལ་མང་ཤོས་ལུས་ཏེ། མ་མ་མུ་ན་ཚིག་ཞུ་བས། ད་ང་ཤ་ཟ་ཡ་ར། མགྱོགས་པོ་ཟ་ཡ་རེད། མགྱོགས་པོ་ཟ་ན་ཁ་ཚིག་མི་ཟ། བསམ་གཏན་དེ་ཁྱོད་རང་ག་ཅིག་སྐྱིད་མེད་ད་ད། བསམ་གཏན། ཁྱོད་རང་སྐྱིད་མེད་ད་ད། ང་གཉིས་ལས་བསམ་ས་རང་མོ་ཅོ། ཀ་ཏ་ར་ཡི་ཅི། ང་ར་ཟུམ་དང་། ཁོ་དེ་ཡོད་ཁ་ཚ། ཨ་ནི་ཡོ་མོ་ར་ལས་ཤ། ཐུ་མ་ཅི་མ་ཤ་ར། ཡ། Yeah! I'm done. Winner! ཨང་དང་པོ། ཨང་དང་། ཨང་གསུམ་པ་ལ་ཧ་བ་དང་། མ་ས་ན་འདི་བོར་དང་ཁ་ས་ན། ང་འདི་པ་ཚ་ཡོད་ཚ་ནི། I'm done. དེ། She's done. མོ་ཉོ་རེ་རེ་ཁྱེད་རིང་ཞོར་མོ་ཚོ་ན་ལུ་མེ། མང་ཤོས་ང་ལུས་ཏེ། ང་ནེབ་ཀིན་དུ་ཟུར་གུ། ཤ་མཉམ་ཟ་འོས། མདོག་ཡོད། དང་པོ་བཤད་ན་ཡང་ང་ཤ་ཟ་ཡ་ཁ་ཆེ་ན་ལ། ཨང་དང་ཤོས་ང་ལ་ལེན་ར། ཨའི་སུམ་ཟ། ཁོ་ཟ་ཡ་ད། ཨ་ཟ་ཡ་མེད་ད་ང་ཚ་ཡ་ཨང་གསུམ་པ། ཨ་ལེ་ཨང་གསུམ་པ་ད་སོན་དྲི་བར། ཁོ་ཡོད་ཀྲང་མོ་ལ་ད་ད་ད་ཀྱོ་ཧའི། ཨ་མ་ཨའིས་ཀྲིམ་དེ་སུ་ཏིང་རེད། ཁོ་ཡ་ཡོད་ཅོག་གཅིག་ཡོད། ཅའི་ན་དེ་ཚོ་ལ་ལ། རུ་པེ་ཤི་བྱེད་དུ་ཡ། 2X་ད་ག་རེ་མ་བཞག 10X་ཁིཤ་མི་ཤོ་ལ། ཡོད་མ་རེད་དེ་ནི། ཡ། སེ་ཡ། རྒྱ་གར་ལ་ལ་ཡ་ཤི་ཡོད། དོ་དུ་མིར་ལ་ཡ་ཤི་ཡོད་ཡ། ཁ་ལ་ཡ་ལ་བ། མི་གཅིག་གི་ཡ། མི་200་ལ་ཁ་ལག་བཏང་ཡ་ཤི་ཡ་མི་གཅིག་ནང་ལ། འདི་བླུགས་ན་ནི་སོན་དེ་འདང་གི་རེད་ལ་ནི་འོང་དེ་ཡོད་རེད་ཡ། Rupesh, for the record, this is Korean, okay? Not ཨ་ལེ། China. ཨ་གོ་ན་གོ་ན། Spices, that's a like. ཨ་ནི་ཡ་ཀོ་རི་ཡ་མི་དེ་ཚོ་ལ་རུ་པེ་ཤི་དུ་10X་བཟོས་ལ། ད་ང་ཡང་ཨའི་སི་ཀྲིམ་ཟ་འགྲོ་བ་ར། མོ་ད་ཡིན་ཅེ་དར་ཟི་འོར་རྒྱ་དེ། ཚོ་ལ་བཏང་ཡ་མ་རེད་ཡ། འདི་འདྲ་ཞིག་འགྲིམ་འགྲོ་བ། Oh my god. Optimum utilization. Optimum utilization. ཁ་ཤས་འཕྲོ་བརླག་བཏང་གི་ད། Mama, dina, ice piece you rush up this. Oh, thank you. ཨ་ནི་གསུམ་པ་ལས་ནི་ཧ་ནི་ཕིལ་བྱེད། ཨ་ནི་གསུམ་པ་ལས་ནི་ཧ་ནི་ཕིལ་བྱེད། ཡོད་པ་ཕིལ་བྱེད། གཞས་ག་ལ་གང་འཚམ་འཁྲབ་ནས་ཡང་ད་ཐང་པའི་ཆེད་ཟེར་ནས་ཀོ་ཧྥི་ཞིམ་པོ་ཞིག་བཟོས་ཡིན། ང་རང་བཟོས་ཡིན་ཡ། ཁོང་ཚོས་བཟོས་མ་ཟད། ཁོང་ཚོ་བཏུང་བསྡད་ཤག་ཁོང་ཚོ་བཟོས་མ་ཟད། ཞིམ་པོ་ཅིག་བཟོས། ཨ་ནི་ད་རིང་ངས་སི་པའི་སི་ར་མེན་འདི་ད་ག་རང་ཡིན། ཨ་ནི་མི་ཚང་མ་ཡིས་བཟོས་དང་བཟོས་དང་བཟོས་ལ་ད་ནི་མཐའ་མ་ཐག་ཆོད་དེ་ལ་ངས་སི་པའི་སི་ར་མེན་བཟོས་པ་ཙམ་མ་ཡིན་པ་ཨ་ནི་ཐོབ་བི་ས་ཐོབ་བི་ས་བྱ་དགའ་སོ་རེད་ཡ། རྐང་ཤིང་མི་ཞིག་མི་འདུག་ཤ་རྐང་ཤིང་མི་ཞིག་རག་མ་སོང་། ཞི་བི་མ་རེད། རྐང་བཞི་ད་ཀུལ་པི་ལེཊ་མི་ཐག་ཡ། རྐང་གསུམ་མ་ཞིག་རག་མ་སོང་ཡ། རྐང་དྲུག་ཡོད་ད། རྐང་དྲུག་འདུག་ད་རྐང་དྲུག་ན་རྐང་ཡང་གསུམ་མ་ཞིག་རག་མ་སོང་། གསུམ་ཡིན་ན་གཉིས་ཅིག་ཟ་ཡིན་ར། ཨ་ནི་ཚང་མ་ལོ་གཟིགས་པ་ལ་ཐུགས་རྗེ་ཆེ་གནང་། ཨ་ནི་མགྱོགས་པོ་བི་ཌིའོ་གཞན་པ་དང་མཇལ་ཡོང་། ཨ་ནི་བོད་སྐད་ལོ་ཇའི་ཧིན། ཨ་ནི་བཱའི་བཱའི། ཨ་ནི་འཕྲོད་བསྟེན་ལ་ལྟ་རྟོག་བྱེད་རོགས་གནང་། ཨ་ནི་ང་ལ་བརྩེ་བ་ད་ཤུགས་ཆེན་པོ་སྤྲད་ཡིན་ཆེ། ཨ་ནི་འཕྲོད་བསྟེན་ལ་བི་ག་ལ་གང་འཚམ་བདག་པོ་ཡག་པོ་རྒྱག་རོགས་གནང་། ཨ་ནི་མཉམ་དུ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ད་ཚང་མ་བྱེད་རོགས་གནང་། ཐུགས་རྗེ་ཆེ་གནང་།